པཱ་ལགས། ནང་ལ་མི་ཡོད་པས། ནང་ལ་མི་ཡོད་པས། ཤོ་ཡིན། ནང་བསྡད་ཡོད་པས། ལོ་གསར་ཟིན་འགྲོ་བ་རེད། འབྲུ་རིགས་རྐང་གཅིག་ཡོད་མ་རེད། ཚང་མ་སྟོང་ས་ས་རེད་ཤག་མི་མེད་པས། མེད་ན་ང་ཡར་འཛུལ་ཡོང་ད། ཨ་ཅག་ཨ་ཅག་ད་མ་ངུ་དང་གོ། དེ་མིན་བར་དུ། པཱ་ལགས་ཀྱི་ཐུགས་གཤིས་རང་གིས་མ་ཤེས་པ་ནི་མ་རེད། ཁོང་གིས་མཁྱེན་པ་ཡིན་ན་གཤེ་གཤེ་བཏང་བས་མ་ཚད་འཛིང་ཞེ་པོ་ཅིག་ལངས་ཀྱི་རེད། པཱ་ལགས་ཀྱིས་ང་འབྲུ་རིགས་སྟེར་གནང་ཡོད་ན་ངས་ཁོང་ལ་ཡང་ཐུགས་རྗེ་གནང་ཞུ་གི་རེད། ཁོང་གིས་འབྲུ་རིགས་སྦས་བྱས་བཞག་གནང་བྱས་སོ་སྟེར་གནང་ཡ་ཡིན་ནོ། ཙི་འོ་ཙི་ཙི་ཁ་ལག་ཆེན་གྱི། ཕར་ཤི་ར་ཕར་ཤི་ར། ཕར་ཤི་ར་བྱེད། ཕར་ཤི་ར། ཕར་ཤི་ར་ཕར་ཤི་ར། ཕར་ཤི་ར། ཕར་ཤི་ར་ཨ་ཅེ། ཨ་ཅག་ད་ག་ས་ག་ལ་འཚོལ་ཡོད་མ་རེད། ནང་ལ་དངོས་གནས་འབྲུ་རིགས་ཡོད་མ་རེད། འབྲུ་རིགས་ཡོད་མ་རེད། ང་ཡིད་ཆེས་མི་འདུག་པཱ་ལགས་ཀྱིས་སྒོ་རྡོ་ལག་བཙོང་གནང་ག་ཐད་ཡོད་འགྲོ། འདིའི་ནང་ལ་འབྲས་ཡོད་མ་རེད། ཡོད་མ་རེད། རང་གིས་པཱ་ལགས་ལ་རོགས་པ་བྱེད་ཀྱི་ཡོད་པས། ཉེ། རྒན་ལགས་གྲུ་གཏོང་དང་། ལྟོས་དང་། ངས་སྐྱག་རྫུན་བཤད་མི་འདུག་ཨ། དངོས་གནས་རེད་ཤག་པཱ་ལགས་ལ་འབྲུ་རིགས་ཆད་མི་འདུག་མགྱོགས་ཆེ། ཞའོ་ཀྲུའུ་ཙང་། ཁོ་ཚོ་ཟ་ཁང་ནང་གབ་བསྡད་ཤག་མགྱོགས་ཆེ། མགྱོགས་ཆེ་ཁོ་ཚོ་འཇུ་ག་འགྲོ། མགྱོགས་ཆེ། ཨ་ཙི་ཁྱད་མཚར་རེད། ཧུ་ལུ་གྲོང་ཚོའི་ནང་ལ་ཞུས་ཚང་ནང་ལ་འབྲུ་རིགས་མེད་པ་ཡིན་པ་ཡིན་ན། ལྟོགས་ཤི་ཐེབས་མ་རེད་པས། དེད་དཔོན་ཁྱོད་རེད། ཟིན་དགོས་ང་ལོས་ལ་ཆེ། འགྲོ། ང་ལོས་ལ་ཆེ། རྒྱུགས་ཆེ། ཁྱོད་ཚོ་ལས་བྱེད་པ་ཡིན་པ། འོ་ན་ཇག་པ་ཡིན་པ་ཨ། ཇག་པ་ཡིན་པས་ཨ། ཝེ། ཇག་པས་མི་ཟིན་གི་འདུག་ཇག་པས་མི་ཟིན་གི་འདུག་སྡོད་དང་། ཁ་བཙུམ་བྱེད། ཤོག་ང་ཚོའི་ནང་དངུལ་སྤྲོད་དང་བྱེད། ཡ་རྒྱུགས་ཆེ། ངས་རང་དངུལ་ཆད་མེད། ངས་རང་རྩ་ནས་དངུལ་གཡར་མེད་པ། དངུལ་འདི་འགྲོ་ཆེ་ཡ་འགྲོ། ང་ཚོའི་ནང་གི་སྲོག་སྐྱབས་ཡག་ཡིན། ཁྱེད་ལག་པ་གློད་བྱེད། ལག་པ་གློད་ཟིན་འདུག་རང་ཡིན་ན། མགོ་བདེ་ལག་བཙོང་བྱེད་མཁན་མི་འདི་འདྲ་མཉམ་དུ་སློབ་སྦྱོང་བྱེད་ག་འགྲོ་ཆེ་ཆེ། ལག་པ་གློད་བྱེད། འགྲོ་ཆེ། ལས་བྱེད་པ་ང་མ་ཉེས་ཁ་གཡོག་ཡིན། ང་རའི་འབྲུ་རིགས་འདི་ང་རའི་ནང་ནས་ཁྱེར་ཡོང་བ་ཡིན། རང་གིས་བཙོང་མེད། འགྲོ། མི་ཚང་མ་ཡང་ད་ལྟ་འབྲུ་རིགས་ཆད་བྱས་བསྡད་ཡོད་རེད། རང་འབྲུ་རིགས་འདི་ག་ག་འདྲས་ཡོང་བ་རེད། མི་ཚང་མ་ཡང་ལོ་གསར་དང་འབྲུ་རིགས་ཡོད་མ་རེད། རང་འབྲུ་རིགས་འདི་ཏན་ཏན་བརྐུས་པ་རེད། ཅི་མ་ཉེས་ཁ་གཡོག་རང་ཡིན། ང་རའི་འབྲུ་རིགས་འདི་ག་འགན་གཙང་ལེན་པའི་ས་ཞིང་སྒང་ནས་བཏབ་པའི་འབྲུ་རིགས་འཕར་མ་ཡིན། ང་རའི་ཟ་མཁན་འཐུང་མཁན་ཆེད་བསགས་བཞག་རྒྱུ་ཡིན། ཨ་ལས་སྒུག་དང་། པགས་པ་རེད་ཤག་རང་ཧུ་ལུ་གྲོང་ཚོ་ནས་རེད་པ། ཨ་ལས། ངས་ཤེས་སོང་། བྱས་ན་རང་དེ་བས་ཚེ་མ་རེད། ན་ནིང་། ཁྱེད་ཚོ་ཧུ་ལུ་གྲོང་ཚོས་ས་ཞིང་ཁ་ཁར་བགོ་བཤའ་བརྒྱབ། དེ་རིང་ད་དུང་འབྲུ་རིགས་ལྷག་མ་རྫོགས་ན་ཡོད་རེད། འདི་ག་རེད། ལུགས་སྲོལ་རྙིང་པ་སླར་གསོ་བྱས་པ་རེད། རང་ཉ་ཆེན་འདི་དེ་རིང་ང་ཟིན་ཐག་ཆོད་ཡིན། རྒྱུགས། རྒྱུགས་བྱས། རྒྱུགས། ཨ་ཅག་ཨ་ཙི། ཨ་ཅག་ཨ་ཅག་ད་མ་བྱེད་ད། པཱ་ལགས་ཀྱིས་ཨ་གསུང་གི་རེད། ཤུ་ཡིན། རང་ཉན་ད། འདིའི་ནང་ལ་ཡང་འབྲུ་རིགས་འདུག་ཕལ་ཆེར་རྒྱ་མ་བརྒྱ་ཕྲག་ཅིག་ཡོད་པ་འདྲ། པཱ་ལགས་ཁྱད་མཚར་རེད། སོ་སོའི་བུ་མོ་དེ་ག་འདི་འཚོ་བ་མ་སྐྱོབ་བྱས་མུ་གེའི་གནས་ལ་གྱར་བསྡད་པ་རེད། ང་ཚོ་མ་གནང་བ་བྱས། རོགས་རམ་ནང་ལ་ཡང་བསྣམས་ཐལ་ངེས་ཡིན་ནོ། གྲི་ག་པར་འདུག་སྟ་རེ་ག་པར་འདུག་འབྲུ་རིགས་དེ་ཚོ་ང་རའི་ཟ་མཁན་འཐུང་མཁན་ཆེད་བསགས་བཞག་རྒྱུ་ཡིན། ཁྱོད་ཚོས་ང་ཟིན་དགོས་ཡ་ག་རེ་ཡིན་པ་ཨ། རྒྱུགས་བྱས། རྒྱུགས། རྒྱུགས་བྱས། ད་ག་སྡོད། རྒྱུགས། དེ་ལོ། ཁྱེད་ཚོས་མི་གང་བྱུང་བྱུང་ཟིན་ཆོག་རེད་པས། ཧ། ཅོ་ཅིན་ལགས། དོན་དག་དེ་ཇུས་གཏོགས་མ་བྱེད་རོགས། ཇུས་གཏོགས་བྱེད་ཐུབ་མ་རེད། ཧུ་ལུ་གྲོང་ཚོའི་མི་རེད། ཟླ་ཉིན་ཅོ་རང་ཧུ་ལུ་གྲོང་ཚོ་ས་ཞིང་བགོ་བའི་དོན་དག་ལ་གོ་གནས་ཕབ་རེད། ད་ལྟ་ལས་ཀ་གཙང་མ་བཟོ་རྒྱུ་གོ་ནས་རང་ཡང་ལས་ཀ་བཟོ་བསམ་གྱི་འདུག་གས་ཨ། ལྟོས་དང་། འདི་ཁྱེད་ཚོ་ཧུ་ལུ་གྲོང་ཚོའི་འབྲུ་རིགས་རྐུ་བཙོང་རྒྱབ་མཁན་དེ་རེད་ད། ཞའོ་ཀྲུའུ། རང་གིས་མི་དེ་སུ་ཡིན་མིན་ཤེས་ཀྱི་ཡོད་པས། ཤུགས་ཀྲིན་གྱི་པགས་པ་རེད། འདི། གནས་ཚུལ་འདི་སྐབས་འཁེལ་རྒྱུ་ལ། ཡིན་ནའི་ཅོ་ཅིན་ལགས། དོན་དག་འདི་ཆེན་པོ་རེད། ཅོ་རང་བསམ་གཏོང་དང་། ད་ལྟ་རྫོང་ཡོངས་ལ་འབྲུ་རིགས་ཆད་བྱས་བསྡད་ཡོད་རེད། མི་འདིས་ད་དུང་སྒེར་ལ་དགོས་པའི་ས་ཞིང་འབྲུ་རིགས་བཙོང་། སྐད་ཆ་མ་ཉན་པ་བཤད་པ་ཡིན་ན་དོན་དག་འདི་ག་འདྲས་བཀབ་ཡིན་ནའི་བཀབ་ཐུབ་མ་རེད་ད། པ་ཕ། འདི་དངོས་གནས་རེད་པས། ད་ལྟ་སྤྱི་ཚོགས་ཡོངས་དང་རྫོང་ཚང་མ་མུ་གེའི་གནས་ལ་གྱར་བསྡད་ཡོད་རེད། རང་གིས་ལྐོག་ལ་ས་ཞིང་བགོ་བཤའ་བརྒྱབ་བྱས་བཏབ་པའི་འབྲུ་རིགས་དེ་ཁྲོམ་རར་བཙོང་མཁན་ཡོད་རེད་པས། འདི་ང་རས་ཟ་མཁས་འཐུང་མཁས་བྱས་བསགས་བཞག་རྒྱུ་ཡིན། ང་རས་བཙོང་སྙིང་འདོད་ན་བཙོང་གི་རེད། བྱས་ན་ངས་རོགས་པ་བྱེད་ཐུབ་མ་རེད། རང་ཁྲོམ་ར་དོ་དམ་བྱེད་མཁན་བློ་མཐུན་མཉམ་དུ་ཀུང་ཧྲེ་ཕྱིན་ནས་སྒང་གི་སྲིད་ཇུས་སློབ་སྦྱོང་ཡག་པོ་བྱེད། ཅིན་ཏུང་ཧྲུའེ། ལྟོ་ནང་ལ་ཟས་སྒོ་ང་ཕྱི་ལ་བཏང་མཁན་བདེ་སྐྱིད་ཁྱོད་ར། ཁྱོད་རང་ནང་མི་ཚང་མ་ཁྲིད་བྱས་ལྷགས་པ་སྐམ་གར་འགྲོ་མཁན་པས། ངའི་ཡ་ང་བའི་བུ་མོ་རྒན་པོ་ཁྱོད་རའི་མནའ་མ་ཕྱིན་རྗེས་འཁྱག་སྒམ་ནང་འཛུལ་བ་དང་ཆ་རེད། ཁོ་ཚོ་ལྟོགས་ཤི་དང་འཁྱག་ཤི་ཐེབས་ནས་ཁྱོད་རའི་ཤ་ཚ་གི་མེད་པ། ཁྲིད་རྒྱུགས། རྒྱུགས། ད་ག་འདྲ་བྱེད་ད་ཡིན་ན་བས་ས་བྱེད་དང་ད་རེད། ལྐོག་ཚོང་རྒྱབ་བྱས་ད་ཡིན་བས་ས་ནས་ད་རང་། ངས་བཅག་ཨ་ཅག་ཨ་ཅག་མ་བྱེད་ད། པཱ་ལགས་ཀྱིས་ཨ་གསུང་གི་རེད། ཨ་ཙི། རང་ག་ཁོང་ལ་ཡ་ངས་བཅག་སོང་ལབ། ངས་ཁོང་ག་ག་བྱས་འདུག་སྟེ། ཨ་ཅག་མ་བྱེད་ད་བྱས། མ་བྱེད་ད། ང་དེ་མི་ཡོད། ངས་ནི་མ་ལབ་བྱས། ཨ་ཅག་ངས་སྒོ་ལྕགས་ཕྱེ་གོ། རང་གིས་འབྲུ་རིགས་འཁྱེར་བྱས་ལམ་སང་རྒྱུགས་ཨ། པཱ་ལགས་ཀྱིས་ཧ་མ་གོ་བྱེད་ཨ། ཨ་ཙི་ཤོ་ཡི། རང་བློ་བདེ་པོ་བྱེད། ངས་རང་བཙོང་གི་མ་རེད། ཡ། ཚང་མ་འབྲུ་རིགས་རེད་ཤག་བློ་མཐུན་ལགས། བློ་མཐུན་ལགས། བཀའ་འདྲི་ཞུ་ཡ་ལ། ང་ཚོ་ཧུ་ལུ་གྲོང་ཚོ་མི་ག་པར་ཆུད་དོ། ཁྱེད་རང་ཚོ་ཚེ་ནང་ག་ང་། སྤོ་ལགས་ཅིག་ང་ཧུ་ལུ་གྲོང་ཚོའི་རུ་དཔོན་རྒན་པ་ཀྲེང་པ་རུང་ཡིན། བློ་མཐུན་ཁྱེད་རང་མཚན་ཡང་ག་རེ་ཞུ་ཡིན་ན། སྔོན་མ་ཀུང་ཧྲེ་ནས་མཇལ་མྱོང་མི་འདུག་ཁོང་རྫོང་ཨུའི་དྲིལ་བསྒྲགས་པུའུ་ལས་དོན་ཚོགས་ཆུང་གི་ཙུའུ་ཀྲང་ཡན་ལག་རེད། མ་ཟད་ད་ལྟ་ཕྱག་ལས་གནང་འགྲོ་ཡིན་པའི་རྫོང་ཨུའི་དྲིལ་བསྒྲགས་པུའི་པུའུ་ཀྲང་ཡན་ལག་རེད། ཙུའུ་ཀྲང་ཡན་ལགས། ཁྱེད་རང་ག་ཚོད་ཡིན་ད། ཧུ་ལུ་གྲོང་ཚོ་ཁྱེད་རང་ག་ཚོད་ཡིན། ཁྱེད་རང་ཚོ་སུ་ཚེ་ནང་ནས་ཡིན་པ། ངའི་པཱ་ལགས། ཙུའུ་ཀྲང་ཡན་ལགས་ཁྱེད་རང་མཁྱེན་གྱི་མ་རེད། ང་ཚོའི་རུ་ཁག་པའོ་ཧྲུའུ་ལྔ་པོ་ཞུས་མའོ་ཟེར་མཁན་ཅིག་དབུ་ཁྲིད་གསུང་ཡ་ལ་ཡ་ཁོ་སྐོར་ཁྲོམ་འབྲུ་རིགས་བཙོང་ཙང་། ཟིན་བྱས་ཀུང་ཧྲེར་བཅུག་བཞག་ས། ང་ཚོ་ལེན་ག་ཤོག་ཟེར་གི། ཁྱེད་ཚོའི་ཧྲེ་ཡོན་ལ་འབྲུ་ལྷག་ཡོད་རེད་པས། འདི་ངའི་པཱ་ལགས་ཀྱིས་བསགས་བསགས་སྒྲུག་སྒྲུག་བྱེད་རྒྱུ་རེད། མགོ་བདེ་བརླག་ཚོང་བྱེད་རྒྱུ་མ་རེད། ཞུ་ཆེན། སྐད་ཆ་བཤད་དུས་ཆབ་སྲིད་ཀྱི་ཤུགས་རྐྱེན་ལ་ཡིད་གཟབ་བྱེད་དགོས་ད། སོ་སོའི་པ་ཕ་ཡ་འགེབས་སྲུང་མ་བྱེད། བཀའ་འདྲི་ཞུ་རྒྱུ། བློ་མཐུན་ཁྱེད་རང་། ང་ཚོ་ཧུ་ལུ་གྲོང་ཚོ་རུ་ཁག་གི་སྡེ་ཚོགས་ཧྲུའུ་ཅི་རེད། རྒད་པོ་ཞུས་མའོ་གི་བུ་མོ་ཆུང་ཤོས་དེ་རེད། གྲོང་ཁྱེར་དོ་དམ་ལས་ཁང་གིས་མི་འཇུ་ཡ་དེ་མ་འགྲིག་རེད། ཞའོ་ཆེ། རང་གིས་བུ་མོ་ཞུས་ལགས་ཁྲིད་བྱས་གཅིག་ལྟོས་ཤིག་ད། དངོས་གནས་བཅུག་ཡོད་ན་ལམ་སང་གློད་རོགས་ལབ། ལམ་སང་ནང་ལ་ལོག་གཏོང་ལབ། ཐུགས་རྗེ་གནང་། པཱ་ལགས། པཱ་ལགས། ད་འགྲོ་ཆོག་གི། ད་འགྲོ་བྱས། པོ་ཞུས་ལགས། ངས་ལས་དོན་ཚོགས་ཆུང་ཚབ་ཞུས་བྱས་ཁྱེད་རང་ལོག་བསྡད་ཞུ་གི་ཡིན། ང་རྒྱུགས་ཟིན་ནས་འགྲིག་གི་རེད། ངས་འབྲུ་རིགས་ཚུར་འཁྱེར་ཤོག་འབྲུ་རིགས་གཞུང་བཞེས་བཏང་བ་རེད། རང་ག་རེ་བཤད་པ་ཨ། གཞུང་བཞེས་བཏང་བ་རེད། བདེ་སྐྱིད་རང་རེད། དེ་ཚེ་ངས་འབྲུ་རྡོག་རེ་རེ་བྱས་བྱས་བསགས་པ་ཡིན། མི་རབས་དཀའ་འདྲེན་རང་རེད། ཚང་མ་ལྟོ་ནང་ལ་ཟས་སྒོ་ང་ཕྱིར་བཏང་མཁན་ཤ་གཅིག་རེད་ཤག་པཱ་ལགས། རུ་ཁག་གཉིས་པར་འབྲུ་རིགས་ག་ཚོད་བྱུང་སོང་། རྒྱ་མ་1000་མན་ཙམ་ཞིག་འདུག་བྱས་ན་འབྲུ་རིགས་དཀོན་པའི་དུད་ཚང་ག་ཚོད་འདུག་མང་པོ་ཡོད་རེད། ང་ཚོའི་རུ་ཆེན་ལ་ཐོན་སྐྱེད་རུ་ཁག་ལྔ་ཡོད་རེད། རུ་ཁག་བཞི། ལོ་གསར་བཏང་ཐུབ་ཡ་མི་འདུག་བསམ་ཡུལ་ལས་བརྒལ་ཅིག་ཡ་མི་འདུག་ད་དུང་རེས་མོས་བྱས་རྗེས་ཕར་རྒན་ང་བཟོ་ལྟ་བཟོ་ག་བྱེད། ལན་ཆགས་བུ་ལོན་ཁྱོད་ཚོ་ཡིན་ན། ངས་ཁྱོད་ཚོ་ག་རེ་བྱས་སོང་པཱ་ལགས། པཱ་ལགས། ཙུའུ་ཀྲང་ཡན་ལགས། དགོངས་འགལ་མེད་པ་བྱེད། ང་ཚོ་ཧུ་ལུ་གྲོང་ཚོའི་མི་ཞིབ་ཁག་པོ་ཅིག་ཡོད་རེད། མ་འགྲིག་པ་འདྲ་བྱུང་ན་ཐུགས་ལ་མ་བཞག་རོགས་གནང་། ཙུའུ་ཀྲང་ཡན་ལགས། ཁྱེད་རང་གིས་ངའི་པཱ་ལགས་གློད་གནང་ཐུགས་རྗེ་གནང་། ཙུའུ་ཀྲང་ཡན་ལགས། ད་དུང་དཀའ་ངལ་ག་རེ་ཡིན་ན། མེད་ན་ང་ཚོ་འགྲོ་གི་ཡིན། རུ་དཔོན་ཀྲུང་ལགས། ཞུ་ཆེན། ཁྱེད་ཚོས་ཧུ་ལུ་གྲོང་ཚོའི་མང་ཚོགས་ཀྱི་དགུན་དུས་ཀྱི་མུ་གེ་ལས་སྒྲོལ་ཡག་གི་གནད་དོན་ཐག་གཅོད་ག་འདྲ་བྱེད་ག་འདི། གོང་རིམ་གྱི་སྐྱོབ་གསོའི་འབྲུ་རིགས་སྤྲད་ཡག་སྒུག་བསྡད་རྒྱུ་རེད། གྲོང་ཚོའི་ནང་ལ་ཞོག་ཁོག་རུལ་འགྱོ་ཞིག་ད་ཟ་ཉེན་ཡོད་རེད། ཞུ་ཆེན། རང་ལ་བསམ་ཚུལ་ག་རེ་ཡོད་ཅིག་ཤོད་དང་། ང་ལ། ངས་བཤད་པ་བརྩི་གི་རེད་པས་ལགས། ཨ་ཙི། བཤད་པར་རྒྱུ་མཚན་ཡོད་ན་ཆ་བཞག་དགོས་བྱུང་། ཤོད་དང་། ངས་བྱས་ན། ཐབས་ཤེས་ཡག་ཤོས་དེ་རུ་ཆེན་ཡོངས་ཀྱིས་རུ་ཁག་གཉིས་པར་འབྲུ་རིགས་གཡར་རྒྱུ་རེད། ན་ནིང་རུ་ཁག་གཉིས་པའི་འབྲུ་རིགས་འཕར་མ་དེ་ཡར་བསྡུས། འདིའི་སྒང་ལ་རུ་ཆེན་ལ་ད་ལྟ་ཡོད་པའི་འབྲུ་རིགས་བྱས། ངའི་བསམ་པར་ཚང་མ་དཔྱིད་ཀའི་མུ་གེ་ནས་གྲོལ་ཐུབ་ཀྱི་རེད་བསམ་གི། རེད་དེ། རེད་དེ། འདི་མ་རྩ་རིང་ལུགས་ཀྱི་འབྲུ་རིགས་རེད། བསམ་ཚུལ་འདི་དངོས་གནས་ཡག་པོ་འདུག་སྤྱི་ཚོགས་རིང་ལུགས་ཀྱི་འབྲུ་རིགས་ཡིན་ནའི་མ་རྩ་རིང་ལུགས་ཀྱི་འབྲུ་རིགས་ཡིན་ནའི་ཨ་ལས་གཡུག་ཞོག་མ་རྩ་རིང་ལུགས་ཀྱི་འབྲུ་རིགས་ཡིན་པ་ཆ་བཞག་ནས་སྔོན་ལ་ཞིང་ཨུའི་ཞིང་བྲན་འོག་མ་དགུན་དུས་སྐྱེལ་ཡ་ལ་གཡར་དགོས་རེད། རུ་དཔོན་ཀྲང་ལགས། ལགས། ངས་བཤད་པ་ཁྱེད་རང་གིས་མཁྱེན་སོང་ངས། མགོ་ཚོས་སོང་། མགོ་ཚོས་སོང་། དེ་ཁྱེད་རང་གི་མཛུབ་སྟོན་སོང་ཙང་ཕར་ལོག་པ་ད་ག་སེམས་ཁྲལ་འདུག་གི་ཡིན། རུ་ཁག་ཚང་མ་ཡིད་གཟབ་གནང་རོགས། ད་ལྟ་རྒྱང་བསྒྲགས་ནང་ནས་ཛ་དྲག་གི་བརྡ་ཐོ་བཏང་གི་ཡིན། རུ་ཁག་ཁག་གི་རུ་དཔོན་དང་མི་སྣ་ཚང་མ་ལམ་སང་རུ་ཆེན་སྦུག་ལ་ཛ་དྲག་གི་ཚོགས་འདུ་ཚོགས་གར་ཕེབས་རོགས་གནང་། རུ་ཁག་ཚང་མ་ཡིད་གཟབ་གནང་རོགས། ད་ལྟ་རྒྱང་བསྒྲགས་ནས་ཛ་དྲག་གི་བརྡ་ཐོ་བཏང་གི་ཡིན། རུ་ཁག་ཁག་གི་རུ་དཔོན་དང་མི་སྣ་ཚང་མ་ལམ་སང་རུ་ཆེན་སྦུག་ལ་ཛ་དྲག་གི་ཚོགས་འདུ་ཚོགས་གར་ཕེབས་རོགས་གནང་། ཞུས་ཆིན། ཏིང་ཏིང་རང་སྐད་གཏོང་རྗེས། སྡེ་ཚོགས་ཧྲུའུ་ཅི་གཅིག་གིས་ཐོན་སྐྱེད་ཐོག་ལ་ཇུས་གཏོགས་བྱེད་ཀྱི་ཡོད་རེད་པས། ངས་ཐོན་སྐྱེད་ཇུས་གཏོགས་བྱེད་ཀྱི་མེད། ངས་རུ་དཔོན་ཆེན་མོ་ལགས་ཚབ་བྱས་བརྡུངས་པ་ཡིན། རྫོང་ཨུའི་ལས་དོན་ཚོགས་ཆུང་གི་གཏན་འབེབས་དྲིལ་བསྒྲགས་བྱས་རེད། ག་རེ་གཏན་འབེབས་རེད། འབྲུ་རིགས་སྤྲད་བྱས་ལོ་གསར་བཏང་བཅུག་ཉེར་བས་ཨ། རེད། ཝེ། འབྲུ་རིགས་མ་སྤྲད་ན་སྐད་བཤད་ཡག་དབུགས་ལྡང་མི་འདུག་ཨ། རེད་མ་རེད། བྱས་ཙང་ད་འབྲུ་རིགས་མ་སྤྲད་བྱས། ཤུགས་མི་འདུག་ཨེ། ངས་བྱས་ན་ཁྱོད་ཚོ་རྒྱགས་ཤ་ལངས་ཐག་ཆོད་ཤག་དེ་ཡ་ཁ་དར་བྱས་ཏེ། ཟ་ཡ་མེད་པ་སོ་བརྡར་བྱས་བསྡད་དགོས་རེད་པས། ང་ཅི་ད་གཏོར་བཏང་ཡ་ཤུགས་ཡ་མི་འདུག་བྱས་ན་རང་ཤུགས་འཕྲོ་བརླག་བཏང་མ་རེད། ཨོ་ཡ། ཚང་མ་ཁ་ཁ་སྡོད་ཨ། གཤམ་ལ་བློ་མཐུན་ཞུས་ཆིན་གྱིས་ལས་དོན་ཚོགས་ཆུང་གི་ཐག་གཅོད་བརྒྱུད་བསྒྲགས་བྱེད་ཀྱི་རེད། ཨ། ངས་དེ་ཞོར་ཅིག་བཤད་ཀྱི་ཡིན། ཐག་གཅོད་དེ་ཡིན་ན་བློ་མཐུན་ཞུས་ཆིན་གྱིས་ལས་དོན་ཚོགས་ཆུང་གྲོས་འགོ་བཏོན་པ་དེ་ཡག་པོ་ཞེ་དྲག་འདུག་ཨ། ངས་མོས་མཐུན་མཐའ་གཅིག་ཏུ་བྱེད་ཀྱི་ཡིན། བློ་མཐུན་ཞུས་ཆིན་རང་ཁྱབ་བསྒྲགས་བྱེད་ཤིག་ངས་ད་ལྟ་ཁྱབ་བསྒྲགས་བྱེད་རྒྱུར། ཧུའུ་ལུག་གྲོང་ཚོའི་རུ་ཆེན་ནས་བརྟག་དཔྱད་བྱས་པ་བརྒྱུད་ཐག་གཅོད་བྱས་པར་གཞིགས་ན། ལས་དོན་ཚོགས་ཆུང་གི་བཀའ་བཀོད་གཞིར་བཟུང་རུ་ཁག་གཉིས་པས་རང་འཚམ་ས་ཞིང་ཁག་བགོས་བྱས་པའི་འབྲུ་རིགས་ཡར་བསྐྱལ་རྗེས་རུ་ཆེན་ཡོངས་ཀྱི་ཐོན་སྐྱེད་ལྔ་ལ་བགོ་བཤའ་བརྒྱབ་རྗེས་མིག་སྔའི་མུ་གེའི་གནད་དོན་ཐག་གཅོད་བྱས་པ་རེད། ག་རེ་ཡིན་ཟེར། ང་ཚོ་ བྱས་ཙང་ལོ་ག་རེ་ཡིན་ཟེར། ང་ཚོའི་འབྲུ་རིགས་ག་རེ་ཡིན་ཟེར། ཞུས་ཆིན། རང་བཤད་རྒྱུ་དེ་ལས་སླ་པོ་རེད། འབྲུ་རིགས་ག་རེ་ཨ། འབྲུ་རིགས་ང་ཚོའི་སྲོག་རྩ་རེད། འབྲུ་རིགས་འདོན་ན་སྲོག་འདོན་པ་དང་ཁྱད་ཡོད་མ་རེད། རུ་ཁག་གཉིས་པའི་འབྲུ་རིགས་ཏོག་ཙམ་དེ་ལས་སླ་པོ་རེད་པས། མ་གཞི་ནས་ངས་ཧ་གོ་གི་ཡོད། རུ་ཆེན་ལ་ཡང་འབྲུ་རིགས་བགོ་བཤའ་རྒྱག་ཡག་དབང་ཆ་ཡོད་རེད། ཡིན་ནའི་ནི་བཏང་སྙོམས་གང་བྱས་མི་འདུག་ཨ། ངས་སྐད་ཆ་སྔོན་ལ་བཤད། སྔོན་ལ་རང་གི་པ་ཕའི་འབྲུ་རིགས་ཡར་བསྡུས་དང་། དེ་ནས་ཝུ་ཁྲང་ཆན་གྱི་འབྲུ་རིགས་ཡར་བསྡུས་དང་། ཨ། ང་ཚོ་བཤད་ཆོག་རེད། རེད་རེད་རེད། ཨ་ལས། སྔོན་ལ་རང་པ་ཕའི་འབྲུ་རིགས་ཡར་བསྡུས་དང་། ད་སོ་སོའི་ནང་བསྡུས། ཚང་མ་ཁ་ཁར་བཞུགས་རོགས་གནང་། ཁ་ཁར་བཞུགས་རོགས་གནང་། ཨ་ལས། སྐད་ཅོར་མ་སྐྱོན་དང་། ལས་དོན་ཚོགས་ཆུང་གིས་འདི་འབྲུ་རིགས་བསྡུས་པ་མ་རེད། འདི་རུ་ཆེན་གྱིས་རུ་ཁག་གཞན་དག་ཚབ་བྱས་བྱས་གཡར་བ་རེད་ཟེར་གི། ག་ཚོད་གཡར་ནས་སྐྱིན་པ་ག་ཚོད་སྤྲད་ཀྱི་དང་། ཞུས་ཆིན། རང་གིས་བཤད་དུས་ད་ཁ་སྙན་པོ་ཡོང་། སུས་གཡར་དགོས་རེད། སུས་སྐྱིན་པ་སྤྲད་རེད། ཡར་བསྡུས་ཚར་ནས་མར་སྐྱིན་པ་ཞིག་སྤྲད་ཀྱི་རེད་པས། ད་རེད། རེད་རེད། དངོས་གནས་རེད། འབྲུ་རིགས་ཡར་བསྡུས་པ་ཡིན་ན་ང་ཚོ་སྲོག་བསྡུས་པ་དང་ཁྱད་ག་རེ་ཡོད་རེད། ད་རེད། རེད་རེད་རེད། རེད་མ་རེད། ཤོད་དང་ཚང་མས། ད་རེད། ད་རེད། དངོས་གནས་ཤོད་དང་ཚང་མས། རེད་རེད་རེད། ད་རེད། ཤོད་ཤོད། རེད་རེད་རེད། ཚང་མ་ཁ་ཁར་བཞུགས་དང་། ཨ་ལས། ཁ་ཁར་བཞུགས་དང་། རེད་རེད་རེད། ཅང་ཝ། མི་ཁྱོད་རེ་ཡིན་ན། ང་ཚོའི་གྲོང་ཚོ་འདིའི་ནང་ལ་ཡ་རང་གིས་མི་20ང་ཨོ་ཡིན་ཤ་སྟག་བཤད་ཀྱི། རང་ག་འཚོལ་ཡ་ཡིན་ན་ང་འཚོལ་འགྲིག་གི་རེད། ངའི་འོག་མ་འཚོལ་ཡ་ག་རེ་འདུག་ཨ། ཤོད་དང་། བཤད་མ་ཡོང་། བཤད་མ་ཡོང་བྱས་མགོ། བཤད་མ་ཡོང་། ཨ་ཙི་ཨ་ཅག་ད་ཟིང་མ་རྒྱག་ད། ད་ག་པར་འདུག་ལྟོས་དང་། ངས་ཟིང་རྒྱག་པའི་ཨེ། ཨ་ཙི། རང་སྡེ་ཚོགས་ཧྲུའུ་ཅི་ཞིག་ལ་ཡ་ག་རེ་བྱེད་ཡ་ཡོད་རེད་ཨ། ཀྲེང་པ་རེ་ཟེར་མཁན་དེ། མི་འདྲ་ས་ལས་དེ་ཁོ་རས་མ་བྱས་བྱས་རང་བྱེད་བཅུག་ཡ་ག་རེ། རང་ལྐུགས་པ་ཡིན་པས་ཨ། རང་ཀླད་པ་སྐྱོན་ཡིན་པས། ད་དུང་ཁྲང་ཅོ་ལ་ཡ་ཟ་བྱས། ཁྲང་ཅོ་གི་འབྲུ་རིགས་ཆེད་དུ་ཡ་སློབ་སྦྱོང་བྱས། འཐབ་འཛིང་ཟེར་སྡུག་ག་ཚོད་མྱངས་མ་སོང་། ཁྱེད་རང་གཉིས་དགའ་རོགས་འགྲིག་གི་མ་རེད་པས། ཨ་ཙི་ཨ་ཅག་ད་རང་ཁ་ལ་མཁན་པོ་ཡོད་པས། ད་ལྟ་དེ་ལས་ཀ་བྱེད་ཀྱི་ཡོད་ད། མ་གཞི་ནས་ངས་པཱ་ལགས་དང་ཅོ་ཁྲང་ཆོན་ཆེད་དུ་ཡིན། ཤེས་མ་གཏོགས་མི་ཁོ་གཉིས་ལ་སྐྱོན་སྒྲུང་བྱས་ལྟ་འུ་ན་ཞུ་གི་རེད། ཨ་ཅག་ཅིང་ལགས། འབྲུ་རིགས་དེ་གཡར་དགོས་རེད་མ་རེད་ལ། འབྲུ་རིགས་ཚང་མས་ཟས་པ་ཡིན་ན། ད་དུང་མ་རྩ་རིང་ལུགས་འབྲུ་རིགས་ཟ་གི་རེད་པས། བུ་མོ། རང་ལ་ཡོན་ཏན་འདུག་ལ་རྒྱུ་མཚན་བཤད་ཤེས་ཀྱི། རང་ང་ག་རེ་བཤད་ན་ད་ག་རེད། ལྟོས་དང་ལྟོས་དང་། ཞུས་ཆིན་རང་། ད་ལྟ་མི་རྒྱ་འབེལ་ཆགས་པ་རེད། ཞུས་ཞའོ་ཡུན། རང་སྐད་ཆ་དེ་ཡང་ཐལ་དྲགས་པ་རེད་ད། ལས་དོན་རུ་ཁག་གིས་མོ་རང་བན་དེ་རྒྱ་འབེལ་བརྩི་གི་རེད་པས་ཨ། གྲོས་འགོ་དེ་མོ་རང་གིས་བཏོན་པ་རེད། ལས་དོན་རུ་ཁག་གིས་ཞུས་ཆིན་ལ་ཡིད་ཆེས་ཞེ་དྲག་ཡོད་རེད། ཨ་ཅག་ད་ཟིང་མ་སློང་དང་ཉུང་ཙམ་ཤོད། འབྲུ་རིགས་བགོ་བཤའ་བརྒྱབ་ན་རང་ལས་དཀའ་ལས་ཡོད་རེད། ཨ་ཅག་རང་འབྲས་བཙོས་བྱས་ལོ་གསར་ལ་སྤུ་གུར་སྟོན་འདོད་མེད་པས། གཅུང་མོ། རང་། འགྲིག་སོང་། པཱ་ལགས་འབྲུ་རིགས་ལ་རང་སེམས་ཁྲལ་བྱེད་མ་རེད། ག་འདྲས་བྱུང་མེད་ངས་ཤེས་ཀྱི་ཡོད། ཨ་ཅག་ཨ་ཅག་འབྲུ་རིགས་དེ་འཁྱེར་ཡོང་གི་མ་རེད། འབྲུ་རིགས་དེ་རང་གིས་འཁྱེར་པ་ཡིན་ན་ངས་ཁོ་ཚོར་རྩིས་ག་འདྲས་སྤྲད་དགོས་རེད། ཨ་ཅག་ད་སྡོད་ཤིག་ད་སྡོད་བྱས། ཁྱེད་གཉིས་ཀྱིས་ངའི་འབྲུ་རིགས་འཁྱེར་བྱས་ག་པར་སྐྱེལ་རྩིས་ཡོད་ཨ། གཅུང་མོ། ཧེ། བློ་ཁོག་ཆེ་ཐག་ཆོད་པ་རེད། རང་གིས་དེ་རིང་དོ་པོ་གཅིག་འཁྱེར་ཚར་ཟིན། ད་དུང་གཅིག་འཁྱེར་བྱས། ཁོ་རེ་ངའི་ནང་ཁུག་ཁུག་སིང་སིང་ཚང་མ་སྔོག་བྱས་སྟོང་རྐྱང་བཟོས་བཞག་ངའི་ནང་གི་ཅ་ལག་ལྷེབ་ཙམ་ཅིག་བཞག་རྩིས་མེད་པས་ཨ། པཱ་ལགས། མར་ཤོག་ཤིག་པཱ་ལགས། ཁྱེད་རང་གིས་འབྲུ་རིགས་དེ་ག་དེ་སོ་སོའི་ཚ་བོ་དང་ཚ་མོར་བསྟན་ཕངས་གནང་གི་འདུག་གས། བལྟས་ནས་མི་ཡོང་བྱས་ཚང་མ་ལ་དབོར་འགྲོ་གི་རེད། སུས་ཕར་རྒན་ངའི་འབྲུ་རིགས་འབྲུ་རྡོག་ཅིག་འཁྱེར་ནས་བཟོ་དེའོ། སུས་འཁྱེར་མིན་ནི་ངས་དེ་ལ་སྲོག་འབེན་འཛུགས་བྱེད་ཐག་ཆོད་ཡིན། ཨ་ཅག་གསུང་མ་གནང་དང་། ངས་འཁྱེར་བཅུག་པ་ཡིན། ཨ་ཅག་སུ་ཡིན་དང་ཆོག་ཡིན་ནང་འབྲུ་རིགས་ཆད་ཤག་སྤུ་གུ་དེ་གཉིས་ལ་འབྲས་གྲོགས་ཅིག་ཉར་ཐུབ་ན། ལྟོ་ནང་ལ་སྲས་གོང་མ་ཕྱི་ལ་བཏང་ཉེ་དེ་སྐྱིད་ཁྱོད་རང་ཡིན་ན། ཨ་ཙི་པཱ་ལགས། ཁྱོད་རང་ནང་ལ་སྲས་ནང་ལ་སྲས་ཨ། ད་དུང་ལྷ་འདུ་ཆེ་ང་སོབ་ཙ་བཟོ་བ་ཡོང་གི་པས་ཨ། ཚུར་གྱིས་ཤོག་ལྡེ་མིག་ཚུར་གྱིས་ཤོག་ངས་ཡག་ཡག་བྱས་ནང་རང་ལ་རྩིས་སྤྲད་པས། རང་གིས་དེ་འདྲས་བྱས་ང་དྲིན་ལན་འཇལ་གྱི་ཡོད་པས་ཨ། ནོར་བུ་རིན་ཆེན་རི་ཙམ་ཁྱེར་མེད་ན་རང་གིས་མེད་པ་བཟོས་པ། པཱ་ལགས། པཱ་ལགས་དེ་འདྲས་མ་གསུངས་དང་། འོ་ན་ང་ཚོ་སྤུ་གུ་དེ་གས་ཁྱེད་རང་གི་སྤུ་གུ་གྲུང་གྲུང་མ་རེད་པས། སྤུ་གུ་ཆུང་ཆུང་དེ་གས་ཁྱེད་རང་གི་ཚ་བོ་ཚ་མོ་གྲུང་གྲུང་མ་རེད་པས་ལགས། ཁྱོད་རང་ཁྱོད་རང་རྒྱུགས་དང་། ཁྱོད་རང་རྒྱུགས་དང་། ཨ་ཙི། པཱ་པཱ། ད་གཡུག་ཤོག་ད་མ་ཤི་ད་ཨ་ཙི། ད་གཡུག་ཤོག་ད། དེ་འདྲས་མ་ཤི་ད། ཁྱོད་རང་ཕར་རྒྱུགས་བྱས། པཱ་ལགས། ཁྱེད་རང་ག་ན་ངེས་ཡིན་པ། ལགས། པཱ་ལགས་ཞུས་དང་ཞུས་གནང་དང་ཞུས་གནང་དང་ཅེ། ང་ཁྱེད་རང་སྤུ་གུ་གྲུང་གྲུང་རེད་པས། ཨ་ཅག་རྒན་པ་ཁྱེད་རང་སྤུ་གུ་གྲུང་གྲུང་རེད་པས། ཤོ་ཡོན་ཁྱེད་རང་སྤུ་གུ་གྲུང་གྲུང་རེད་པས། ང་ཚོ་རེ་སྨོན་ཞུས་རེད་མ་རེད། པཱ་ལགས། ཁྱེད་རང་གིས་དེ་རིང་བཀའ་མོལ་གསལ་པོ་གསུང་གི་ཡོད། ཁྱེད་རང་གིས་གསལ་པོ་མ་གསུངས་པ་ཡིན་ན་ང་རྗེས་མ་ནས་ཐེངས་མ་དེ་གང་གི་མེད། སུ་གཅིག་ལ་ཟ་ཡ་མེད་བཟོ། སུ་གཅིག་ཟ་ཡ་མེད་བཟོ། མི་རབས་ཀྱི་རྐང་འདྲེན་རང་རེད། ཁྱོད་ཚོ་མ་ཕངས་ནས་ང་ཕངས་གི། ཤུ་ཡིན། མི་རབས་ཀྱི་རྐང་འདི་མི་ང་སྤྲོད་དང་། ད་ག་རེ་ཡིན་ཟེར་གོ་རེད། སྤྲོད་དང་བྱེད། དེ་འདྲའི་ཕངས་ང་ལ། ཕངས་ཡག་རང་རེད། འདི་མི་དེ་ཡིན། ངའི་པ་ཕ་ཡིན་མིན་སུས་ཤེས་ཀྱི་རེད། མི་རབས་རྐང་འདྲེན་རང་རེད། ངས་ཁྱོད་ཚོ་གསོད་བྱེད་སྟོང་པ་རེད་ཤག་འདི་འབྲུ་རིགས་རེད། འདི་སྲོག་རེད་ད། མི་རབས་ཀྱི་རྐང་འདྲེན་རང་རེད། ཨ་ཅག་མི་རབས་ཀྱི་རྐང་འདྲེན་ཁྱུ་གཅིག་འདུག་རུ་ཆེན་ནས་འབྲུ་རིགས་བགོ་བཤའ་བརྒྱབ་ན་ངས་སྐྱེལ་ག་ཡོང་གོ། འདི་འདྲས་ཕངས་ང་ལ། འབྲུ་རིགས་ཡག་པོ་འདི་འདྲས། འདི་འདྲས་ཕངས་ང་ལ། ཞི་ཅི། དངོས་གནས་ཕངས་ཡག་རང་རེད། ང་ཚོ་མི་སེར་དཀྱུས་མ་རེད། ངོ་ཚ་ཡག་རང་དེ་ཚོ་ཧྲུའུ་ཅི་རོགས་པ་དགོས་ཡག་མི་འདུག་ད་ག་རང་ རང་གིས་བགོ་བཤའ་བརྒྱབ་པའི་འབྲུ་རིགས་དེ་ག་དེ། ད་འབྲུ་རིགས་འདི་ང་ཚོས་ཟ་ཐུབ་ཡག་ཡོད་མ་རེད། ད་ག་རང་པོ། ཞུ་ཅི། འབྲུ་རིགས་བགོ་བཤའ་རྒྱག་དེ་རང་ག་ནས་གོ་ཆོག་རུ་ཆེན་གྱིས་འབྲུ་རིགས་འཚོལ་ག་པར་འགྲོ་རེད་ཨ། སྔོན་ལ་ཡར་དུས་འདི་ནས་བགོ་བཤའ་རྒྱག་དགོས་རེད། ག་རེ་འབྲུ་རིགས་དགོས། ལས་དོན་ཚོགས་ཆུང་གིས་རུ་ཁག་གཉིས་པའི་ས་ཞིང་དགོས་པའི་འབྲུ་རིགས་སྔོན་ལ་རུ་ཆེན་ནས་བསྡུས། དེ་ནས་ཧྲེན་ཡུན་ཡོངས་ལ་ཡར་དཔྱིད་ཀའི་མུ་གེ་འཁྲུ་ཡག་ལ་སྤྲད་ཡག་རེད། ལྟས་ངན་རང་རེད། ཇུས་ངན་འདི་འདྲས་སུས་བཏོན་མིན་ན་ཨ། ཤ་གཏོར་རུས་གཏོར་བཏང་དགོས་རེད། ང་ཚོས་ཞོགས་སྔ་ལངས་དང་དགོང་ཕྱི་ཉལ་བྱས། དཀའ་ལས་ཁྲག་དྲི་ཁ་ཁ་བརྒྱབ་པའི་འབྲུ་རིགས་དེ་ཚོ། ཁོ་ཚོས་མི་བཏང་བས་མ་གཏོགས་ནུས་ཤུགས་བཏོན་གྱི་མེད་པ། མཐའ་མཇུག་ང་ཚོས་འབྲུ་རིགས་དགོས་ཡོད། གནམ་འདིའི་འོག་ལ་གནས་ལུགས་འདི་འདྲ་ཡོད་རེད་པས་ནི། པཱ་ལགས། ཁྱེད་རང་ཁེ་བཟང་ཆུང་ཆུང་ཆེད་ལ་བལྟས་བྱས་གྱོང་ཆེན་པོ་རག་ཡོང་། ལོ་དེ་གའི་ནང་ལ་གྱོང་རག་པ་ད་དུང་རྒྱག་མི་སོང་ངས། མ་གཞི་ནས། ན་ནིང་ཁ་ཁ་ལ་ས་ཞིང་བགོ་བཤའ་བརྒྱབ་ཡས་དེ་ཁྱེད་རང་གིས་འགོ་ཁྲིད་པ་རེད། ཁྱེད་རང་གིས་འབྲུ་རིགས་ཚང་མ་ཡར་བསྐྱལ་ན། མི་མཛུབ་གུ་བཙུགས་ས་ཡོད་མ་རེད། འགྲིག་ག་ལྟོ་ནང་ལ་ཟས་སྒོ་ང་ཕྱི་ལ་བཏང་མཁན་གྱི་གཏེ་སྐྱེས་ཁྱོད་རང་ང་ཙི་ཏག་བཏང་གི་ཡོད་པས་ཨ། ང་ཟིན་ད། ད་ང་ཟིན་ད། ང་བ་སེམས་ཅན་ཝུ་ཀྲང་ཆོན་སིང་གི་མཉམ་པོ་སློབ་སྦྱོང་འཛིན་གྲྭ་སྐྱེལ་ད། གཞུང་ནས་ཟ་ཡག་དང་བསྡད་ཡག་ཚང་མ་ཐག་གཅོད་བྱེད་ཀྱི་རེད། རང་ང་ཟིན་ད། རང་ང་ཟིན་ད་བྱས། ང་ཟིན་ད་བྱས། བྱས་རྗེས་བཞག་རྒྱུ་ཡ་ཟིན་ད། ཨ་ཟིན་ད། ཙི་པཱ་ལགས། ད་ཁྱེད་རང་རྒྱུ་མཚན་ཤེས་ས་མེད་དེ་འདྲ་ག་འདྲ་རེད། དཔྱིད་ཀའི་མུ་གེ་འཁྲུ་ཡས་དེ་མི་ཚང་མ་འབྲུ་རིགས་ཟ་ཡག་ཡོད་པ་དེ་གནས་ལུགས་རེད། ང་གང་ལྟར་རྒྱུས་མེད། ཏོག་ཙམ་ནས་ཁྲོན་པའི་རུ་ཁའི་མི་ཁྲིད་བྱས་འབྲུ་རིགས་བསྡུ་ག་ཡོང་གི་རེད། ག་འདྲ་བྱེད་མེད་ཁྱེད་རང་གཟིགས། ངས་རང་གིས་བྱེད་ནུས་ཟེར་བ་དེའོ། ཤེས་ན་ད། ཞུས་གནང་དང་། ང་བསད་བཞག་ན་ང་ཚོ་ཨ་མ་ལགས་མཇལ་ག་འགྲོ་ཡ་ཡོད་རེད། བཤད་མ་གཏོགས་ཉིན་དཀར་ཁྱེད་རང་རླུང་འཁྱེར་བྱས་བསྡད་དགོས་ཀྱི། ལྟས་ངན་རང་རེད། ཨོ་ཞུ་ཆེན། ཡ་ག་ལེ་ཡིན་ད། ཞུ་ཆེན། རང་པ་ཕའི་བསམ་བློ་རྒྱབ་ཐུབ་སོང་ངས། མཐོང་སོང་། ཁྱེད་རང་ཚོ་ག་དེ། བུ་མོ་ཞུ་ཆེན་འཇོན་ཐང་ཡོད་བདེན་པ་རེད། ང་ཚོ་ཧུ་ལུ་གྲོང་ཚོ་མི་དེ་འདྲའི་དཀོན་པོ་རེད་ད། ཀྲི་པུའུ་ཧྲུའུ་ཅི་ལུང་ལགས། ང་ཚོ་ཁག་བགོས་བྱས་འགྲོ། ཁྱེད་རང་མི་ཁག་ཅིག་ཁྲིད་བྱས་ཝུ་ཁྲང་ཆོན་ནང་ལ་ཕེབས། ངས་ཞུ་མ་ནང་ལ་ཕྱིན་གོ། ཁོ་གཉིས་ཀྱིས་འབྲུ་རིགས་བསྡུས་པ་ཡིན་ན་མི་ཚང་མས་འབྲུ་རིགས་ཡར་སྐྱེལ་གྱི་རེད། ཞུ་ཆེན། རང་ང་གཉིས་པོ་ཝུ་ཁྲང་ཆོན་ནང་ལ་འགྲོ། ཅིང་ཧྲུན་ཡུས་དང་ཝུ་ཁྲང་ཆོན་ལས་སླ་པོ་ཡོད་མ་རེད་ད། ད་ག་རེད། ཞུ་ཆེན་ཕྱིན་ན་ཡག་པོ་ཞིག་ཡོད་རེད། མ་འོངས་པའི་མནའ་མ་ཏོག་ཙམ་སླེབས་ད་ག་ལམ་སང་སྤྲད་ཀྱི་རེད། རེད་པ། ཉོ། ཞུ་ཆེན་རང་ང་མཉམ་པོ་འགྲོ། རང་གིས་ང་རོགས་བྱས་ཕྱིན་པ་ཡིན་ན་རང་པ་ཕས་ང་ཁ་ཚིག་ཚིག་རེ་བྱེད་ཀྱི་རེད་ཨ། རང་ཀྲི་པུའུ་ཧྲུའུ་ཅི་ལུང་ལགས་མཉམ་པོ་རྒྱུགས། ལགས། འབྲུ་རིགས་མར་ཞོག་ད་བྱེད། ཕར་རྒྱུགས་བྱེད། མར་ཞོག་ད་བྱེད། ཕར་རྒྱུགས་བྱེད། ཁྱེད་ཚོ་ག་ཅི་ཡིན། མར་ཞོག་ད་བྱེད། ཕར་རྒྱུགས་བྱེད། མར་ཞོག་ད་བྱེད། ཁྱེད་ཚོ་ག་ཅི་ཡིན། ཁྱེད་ཚོ་མར་ཞོག་ད། པཱ་ལགས། ཁྱེད་རང་བསམ་པ་ཅིག་འཕྲོག་བཅོམ་བྱེད་དགོས་བསམ་བྱུང་ངས། སུ་རང་པ་ཕ་རེད། བར་གའི་ང་དེ་རིང་སླེབས་རྒྱུ་ཞོག་ཤིག་པཱ་ལགས། མ་གཞི་ང་དང་ཤའོ་ཡི་སྔོན་མ་བཟའ་ཚང་རེད། མ་གཞི་ད་འདི་ཁ་བྲལ་བ་རེད་དེ། ངས་ཁྱེད་རང་ལ་པཱ་ལགས་ཞུ་དགོས་བྱུང་། པཱ་ལགས། ཁྱེད་རང་གཟིགས་དང་། འབྲུ་རིགས་ཡར་བསྡུ་ཡ་འདི་གོང་རིམ་གྱི་གཏན་འབེབས་རེད། ང་ཐབས་ཤེས་ག་རེ་ཡོད་རེད། ཁྱེད་རང་གིས་ང་དང་ཞུས་ཆིན་ལ་ཁག་པོ་བཟོས་གནང་གི་མ་རེད་པ། རང་ལ་ཁག་པོ་ག་རེ་ཡོད་པ། མི་ལྟོགས་ཤི་བསྡད་ཀྱི་ཡོད་ནའི་རང་ལ་ཁག་པོ་མེད་པ། ངས་ཤེས་ཀྱི། ཚང་མ་ཁག་པོ་ཡོད་རེད། ཡིན་ནའི་འདི་མ་རྩ་རིང་ལུགས་འབྲུ་རིགས་རེད། ཡིན་གཅིག་བསྡུ་དགོས་རེད། མ་བསྡུས་ན་མང་ཚོགས་ཀྱིས་ཁས་ལེན་མ་རེད། ཀྲང་མ་རུ། ཀྲང་མ་རུ། རང་ང་ཟིན་དགོས་ན་ཟིན་ཤིག་ངའི་རྐང་པ་འདི་གཉིས་འདུག་སེ་བརྐྱངས་པ་ད་ག་ལྷོད་པོ་རེ་ཞིག་ཡོང་ང་། ཁྲང་ཅུན། ད་ཤེས། ཁྲང་ཅུན་ཕར་རྒྱུགས། རྒྱུགས་ཤོག་ཁྲང་ཅུན། རང་ག་ཅི་ཡིན། ཁོ་ཟིན། ཁྲང་ཅུན། རང་ག་ཅི་ཡིན། ཁྱོད་རང་འབྲུ་རིགས་དོ་ཤེས་གཏམ་ག་ཅི་ག་དོ་ཤེས་ད་ག་ཅི། ཁྱོད་རང་སློབ་ཚན་འཛིན་གྲྭ་དེ་ཡང་བདམས་མེད་པ་དེ་རིང་ངས་ཁྱོད་རང་བཙོན་ཁང་ནང་སྐྱེལ་ཡོང་། རང་མིང་ཞུས་ད་ག་ཅི་ག་པཱ་ལགས། ཁྱེད་རང་གིས་ང་རྒྱབ་སྐྱོར་མ་གནང་ནས། ཞུས་ཆིན་ལ་བསམ་བཏང་དགོས་རེད། བཟའ་འབྲུ་བསྡུ་ཡག་གྲོས་འགོ་དེ་ཞུས་ཆིན་གྱིས་བཏོན་པ་རེད། གལ་སྲིད་ཁྱེད་རང་གིས་ཨུ་ཚུགས་ཀྱིས་མ་སྤྲད་པ་ཡིན་ན། ཞུས་ཆིན་ག་འདྲས་བྱེད་དགོས་རེད། ད་དུང་རང་གི་མག་པ་ཝུ་ཁྲང་ཅུན་ག་འདྲས་བྱེད་དགོས་རེད། པཱ་ལགས། ཁྱེད་རང་གི་ནོར་འཁྲུལ་གྱི་བྱེད་སྟངས་འདིས། སྤུ་གུ་གཉིས་མཉམ་པོ་མ་ཁྲིད་ལ། ཡ་ཡ། ཀྲང་མ་རུ། ང་དང་ཞུས་ཆིན། པ་ཕ་དང་བུ་མོའི་འབྲེལ་བ་བཅད་ཙང་ངའི་རྐྱེན་པས་མོ་རང་ཤུགས་རྐྱེན་ཐེབས་མ་རེད། པཱ་ལགས། ད་ལྟ་འབྲེལ་བ་བཅད་པའི་ཡིན་ཙང་སྐད་ཆ་དེ་ཚོ་བརྩི་གི་མ་རེད་ལ། བརྩི་དང་མ་བརྩི་ཁྱོད་ཚོའི་ལས་ཀ་རེད། སྲིད་ངས་འབྲུ་རིགས་འཁྱེར་ནུས་ཏེ། ངས་འདི་ལྟར་སྲོག་འབེན་འཛུགས་བྱེད་ཐག་ཆོད་ཡིན། པཱ་ལགས་ཁྱེད་རང་འདི་ཐད་དྲག་ཐག་ཆོད་རེད། ངས་ཁྱེད་རང་ལ་ཞུ་ཡོང་། དེ་རིང་གི་བཟའ་འབྲུ་འདི། ང་བསྡུ་ཐག་ཆོད་ཡིན། ཁྱོད་རང་། ཉོ། ཡ་པཱ་ལགས། པཱ་ལགས། པཱ་ལགས། ཁྱོད་ཚོ་འདི། ལན་ཆགས་བུ་ལོན་ཁྱོད་ཚོ་ཡིན་ན། ལྟོ་ནང་ལ་ཟས་སྒོ་ང་ཕྱི་ལ་བཏང་། ངས་གསོས་པ་སྟོང་པ་རང་རེད་ཤག་སྡུག་ཤི་རྒྱབ་རྒྱུ་རང་རེད། བདེ་སྐྱིད་ཁྱོད་ཚོ་ཡིན་ན། རང་མིར་ཞུ་ཡ་ག་རེ་ཡིན་པ། ག་རེ་བྱས་བྱས་ཞུ་བ་ཟེར། རང་གི་བུས་སྔོན་ལ་བདེ་འཇགས་ཀྲུའུ་རིན་ང་ལག་པ་བཀྱག་ཚར་རེད། རང་བུས་མ་རྩ་རིང་ལུགས་ལམ་ལ་ཕྱིན་ཚར་རེད། ངས་ཁོ་ཞུ་ཉེ། བདེ་སྐྱིད་ཁྱོད་ཚོ་ཡིན་ན། ལག་གཡོག་རྒྱབ་ཡོང་ང་། པཱ་ལགས་བསམ་ཤེས་གནང་ཞིག་ཁྱིམ་ཚང་ཚང་མ་དཀའ་ངལ་ཡོད་རེད། བུ་སྐྱེས། ག་རེ། རུ་དཔོན་ལགས། མགྱོགས་ཐད་དོ། ཝུ་ཁྲང་ཅུན་དང་ཀྲུའུ་རིན་སུན་ལ་རྒྱག་རེས་རྒྱག་གི། མགྱོགས་ཐད་དོ། ཞུས་ཆིན་རང་ཡིན་འགྲོ། ཞུས་ཆིན། ཁྱོད་རང་ཞུས་ཚང་གི་མི་མ་རེད། ནང་དེ་ཁྱོད་རང་ནམ་ཡང་ལོག་ཡོང་མི་དགོས། རྒྱག་རེས་མ་རྒྱབ། མཛུབ་མོ་སྟོན། ཉན་སྐྱེ། ཕ་ཆེ་ཚེ་ན་སྐྱེ། གྲུ་ཅེ་མ་རེད་ག་ཝེ། མཛུབ་མོ་སྟོན་ཅེ། སྐྱེ། མཛུབ་མོ་སྟོན། ཉན། མཛུབ་མོ་སྟོན་ཅེ། ལག་པ་གློད། ཁྲང་ཅུན། ཁོས་ལག་པ་རྒྱག་གི། ང་གློད་དང་། ང་གློད་དང་ཅེ། ཀྲུའུ་རིན་སུན་ལགས། ངས་རང་དེ་འབྲུ་རིགས་བསྡུ་ག་བཏང་མ་གཏོགས་རྒྱག་རེས་རྒྱག་པ་བཏང་མེད་ད། རང་དེ་འདྲ་ག་འདྲ་བྱས་པ་རེད། ལག་པ་གློད། མགྱོགས་ཙམ་ལག་པ་གློད། གློད་དང་ཅེ། རུ་དཔོན་ཀྲང་ལགས། འདི་ང་ལེན་པ་མེད་ད། འདི་ཝུ་ཁྲང་ཅུན་གྱིས་གྱེན་ལོག་བྱས་ངེད་ལ་ང་ལག་པ་བཀྱག་ཅེ་ཅེ། ཅི་ལགས། ཁྲང་ཅུན། ངས་སུན་ཀྲུའུ་རིན་ཚབ་བྱས་བྱས་ཁྱེད་རང་གཉིས་ལ་ དགོངས་དག་ཟེར་ལབ་དགོས་ན། རང་ག་དགོངས་དག་ཟེར། ང་ཚོ་ཞུ་ཕོད་མི་འདུག་རུ་མི་ཀྲང་ལགས། ཀྲུའུ་རིན་སུན་ལགས་ཀྱིས་འབྲུ་རིགས་ཕོག་ག་ཡོང་མཁན་ཡོད་རེད་པས། ང་ཚོའི་རུ་ཁག་གཉིས་པ་འཐེན་པ་འཐེན་བྱས་འབྲུ་རིགས་བྱུང་ཡོད་མ་རེད། ང་ཚོའི་ཁྲང་ཅོས་སྐྱིད་པོ་བྱས་ཉི་མ་གཅིག་བསྡད་ཡག་བྱུང་མ་སོང་། ཁྱེད་རང་ཚོས་དེ་འདྲས་བྱས་པ་ཡིན་ན་འུ་ཐུག་བྱས་ཤིར་བཅུག་གི་མ་རེད་པས། ད་ལྟ་ཚགས་པར་སྒང་ལ་ཟིང་ཆུ་ཡོང་སང་ཆེ་བོ་རེད། དངོས་ཐོག་དངོས་གཙོ་བྱས་མི་འདུག་གས། ད་དུང་གང་བྱུང་མང་བྱུང་བྱེད་མཁན་ཡོད་རེད་པས། ཨ་ཅག་ཅིན་ལགས། རང་དེ་ག་རེ་ཟེར་རེད་ཨ། ང་དང་ཞུས་ཆིན་གྱིས་ཁྲང་ཅོ་ལ་ཡག་པོ་བྱུང་ན་བསམ་བྱུང་། མ་བརྗེད་བྱེད་ལ། རང་བུས་རང་མོས་ཀྱི་ཞིང་ཁ་བགོས་པའི་ཞྭ་མོ་དེ་ཡང་ཁྱེད་ཕུད་པ་དང་བོང་གུ་ལངས་པའི་ཡར་ཞུ་མེད་ཞུ་དགོས་པའི་ཡར་ལ་བཙུགས་ག་ཅི། ཨ་ཅག་ཅག་ཀྲུའུ་རིན་སུན་ལགས་ལས་ཀ་ཞིབ་ཚགས་བྱས་ཡོད་མ་རེད། ཧ་རི་ཁོ་ར་དེ་འདྲས་རེད། ཕར་ཕྱིན་ཆད་ངོས་ལེན་ཡི་གེ་བྲིས། ཁྲང་ཅོ། ད་ག་འདྲས་ཤེས་ནས་མ་ཤེས་ནས་འབྲུ་རིགས་བསྡུ་དགོས་རེད། རང་གིས་ང་ཚོའི་ལས་ཀ་གཞོགས་འདེགས་བྱེད་རོགས་ཨ། ཅོ་ཁྲང་ཅོ། དངོས་གནས་བྱས་ན། འདི་རང་ལ་ཡག་ཡག་བྱས་པ་རེད། ཞུས་ཆིན། འདི་དངོས་གནས་རང་ལ་ཡག་ཡག་བྱས་པ་རེད། ཁྲང་ཅོ། རྒྱུགས། ཟ་འབྲུ་ཚང་མ་བསྡད་ཡོད། ཁྱེད་རང་ཚོ་ཁྱེར་རྒྱུགས། ཁྱེད་ལག་ཆ་མོ། ཁྲང་ཅོ་ལ་གོ་རྟོགས་དེ་འདྲ་ཡོད་རེད། ཁྱེར་རྒྱུགས། འབྲུ་རིགས་ཚང་མ་རུག་རུག་བཟོས་རྗེས་རུ་ཆེན་ལ་སྐྱེལ་ག་ཤོག་ཨ། འབྲུ་རྡོག་རྐང་གཅིག་ལྷག་ཆོག་མི་ཡོང་། 哎呀呀！龟儿子强盗，断了腿，砸了缸，丢了票子，还赔了一个丑婆娘。钱老爷呀，你说这荒唐不荒唐啊？ པཱ་ལགས། ནང་ལ་ཟ་ཡ་ཡོད། འབྲས་དེ་ཕར་ཁྱེར་རྒྱུགས། ད་ལྟ་འབྲས་དེ་སོག་རེད། མི་ཚང་གཞན་དག་ཟ་དགོས་བསམ་ནས་ཟ་ཡ་ཡོད་མ་རེད། ཁྱོད་ཚོ་ཕར་ལེན་ཤིག། པ་པ། འབྲས་དེ་ག་འདྲས་བྱུང་བ་ངས་ཤེས་ཀྱི་ཡོད། ང་མི་དགོས། ཕར་ཁྱེར་རྒྱུགས། ཡ། རང་ག་རེ་ཟེར་གྱི་ཡོད་ཨ། ས་ཞིང་སྒང་ནས་བཏབ་ཡིན། རང་གིས་ཟེར་ན། ངས་རྐུ་འཕྲོག་བྱས། མགོ་བདེ་བརླག་བཙོང་བརྒྱབ་རེད་ཟེར་གྱི་ཡོད་པས། དེ་འདྲ་ད་མ་རེད། ཁྱེད་ཚོ་རུ་ཁག་གཉིས་པས་ས་ཞིང་བགོ་བཤའ་བརྒྱབ་སྟེ་བཏབ་པའི་འབྲུ་རིགས་དེ་ཡོང་ཁུངས་གཙང་མ་མ་རེད། ཝེ། དེ་འདྲ་ཡིན་ནའི་ག་རེ་ཡོད་རེད་ཨ། ལྐོག་ལ་ས་ཞིང་བགོ་བརྒྱབ་ནས་ག་རེ་ཡོད་རེད། ངས་ཁྲག་དང་རྔུལ་ནག་བརྟེན་བྱས་ས་ཞིང་བཏབ་བྱས་བྱུང་བ་རེད། པ་པ། ཁྱེད་རང་ཚོས་དཀའ་ལས་ཞེ་དྲག་བརྒྱབ་པ་ངས་ཧ་གོ་གི། ཡིན་ནའི་ལྐོག་ལ་ས་ཞིང་བགོ་བཤའ་བརྒྱབ་བྱས་བཏབ་པ་དེ་སྲིད་ཇུས་ནས་འགལ་བ་རེད། ཆེ་ས་ཅིག་ནས་བཤད་ན་འདི་ཉེས་པ་བསགས་པ་རེད། མ་གཞི་ང་འདིས་རྐྱེན་པས་ནོར་འཁྲུལ་ཤོར་རྗེས་གོ་གནས་མར་ཕབ་པ་རེད། ཡིན་ནའི་ང་ཏང་ཡོན་ཅིག་རེད། རྩ་དོན་འདི་སྲུང་དགོས་རེད། ཟས་ན་ཁ་སྙན། བླངས་ན་ལག་མཐོང་བྱས་པ་རེད། རྗེས་མ་མིའི་དཀྱིལ་ལ་ཡ་མགོ་བཀྱག་བཀྱག་བྱེད་ཡ་ཡོང་གི་མ་རེད། ཅིན་ཏུང་ཧྲུའེ། རང་བསམ་པ་འདྲེ་དེ་ངས་རང་ལ་སྤྲད་ག་ཡོང་བར་བསམ་གྱི་ཨ། དེ་ང་རའི་བུ་མོ་རྒན་ཤོས་དང་སྤུ་གུ་ཚོ་སྐྱེལ་ག་ཡོང་བ་ཡིན། རང་ལ་སྙིང་རུས་འདུག་རང་ཟ་བ་མ་རེད། ཁོང་ཚོ་དེ་གས་ག་རེ་ཡིན་ཟེར་རང་མཉམ་པོ་རྟོག་པ་བསྡད་ཡོད་རེད་ཨ། རང་ཤོད་ད། ངས་སུ་ཡིན་མི་རང་སོར་དེ་འདྲའི་མནའ་མ་སྤྲད་དགོས་རྒྱུ་ལ་ཨ། རྩིས་རིག་སྙིང་པོ་ཨ་ལོག་རྒྱམ་ཆོ་ག་རེ་ཡོད་རེད། ད་ལྟ་ང་ཨ་ཅེ་འུ་ཐུག་གནས་ལ་གྱར་མེད། ཡོང་ཨ། ཅིན་ཏུང་ཧྲུའེ། ཁྱོད་རང་གྱོང་པོ་བྱུང་། ང་རས་བཟང་བྱས་པ་དེ་མིས་སྡུག་ག་བརྩིས་ཤག་དེ་རིང་སྐད་ཆ་དེ་གསལ་མ་ཤེས་ན། འཇོན་པོ་ཡིན་ན་ང་རང་ཚོ་བེད་དུ་བྱ་བ་བཅས་བྱས། འགྲོ་རེས་མེད་མེད་བྱས། རང་དེ་འདྲ་བྱས་ན་ཆོ་ག་རེ་ཡོད་རེད། རུ་དཔོན་ཀྲེན་ལགས། ཁྱེད་རང་ཁ་དན་ཚིག་ལ་མ་གནས་པ་ག་རེ། འབྲུ་རིགས་ཡར་བསྡུས་ནས་ཚང་མར་བགོ་བཤའ་རྒྱབ་རྒྱུ་བྱས་པ་ཡིན་པ། ཡར་མ་དགོས་པ་ག་རེ། ཁྱེད་རང་དེ་འདྲའི་ནང་ལ་ལས་དོན་ཚོགས་ཆུང་རྩིས་ག་འདྲ་སྤྲད་གནང་ག་ཞུ་ཆེན། རང་དེ་ཡང་ཆབ་སྲིད་ཐོག་ལ་བྱང་མ་ཆུབ་པའི་རྟགས་རེད་ད། མི་སུ་ལས་དོན་རུ་ཁག་དེ་རིང་ཡོང་སང་ཉིན་འགྲོ་གི་རེད། ཁོ་ཚོ་ཡུན་རིང་བསྡད་ཀྱི་མ་རེད། ཀུང་ཧྲེ་ནམ་ཡང་བསྡད་ཀྱི་རེད། རང་ཀུང་ཧྲེ་དབུ་ཁྲིད་ཉན་མཁན་ཡིན་པ། ཡང་ན་ལས་དོན་རུ་ཁག་དབུ་ཁྲིད་འོག་ལ་བསྡད་མཁན་ཡིན་པ། རེད་དེ། ཡར་བསྡུས་པའི་འབྲུ་རིགས་དེ་གས་ག་འདྲ་གནང་ག་ད་ལྟ་མི་ཚང་མ་གྲོད་ཁོག་ལྟོགས་བྱས། ལོ་གསར་ཞིག་བཏང་ཐུབ་ཡ་མི་འདུག་ཞུ་ཆེན། ངས་ལས་ཧྲུའུ་ཚོ་ལྟོགས་པ་ལུས་པ་ཐོན་ཐུབ་མི་འདུག་བྱས་ན་ང་གྲོད་ཁོག་ལྟོགས་པ་བསྡད་ཡོད་མ་རེད་པས། ངས་རང་ལ་བཤད་འོང་། ཟ་འབྲུ་འདི་གས་འདི། ངས་ཀུང་ཧྲེ་ལ་ཡང་སྙན་ཞུ་གི་ཡིན། ཟ་འབྲུ་འདི་གས་ག་འདྲ་བྱེད་མེད། ཀུང་ཧྲེ་གི་གྲོས་མཐུན་གཅིག་རེད། གཏན་མ་འཁེལ་གོང་ལ། ངས་བྱས་ན་ཟ་འབྲུ་འདི་གས་ཡིན་གཅིག་བདག་གཉེར་ཁང་ལ་ཡང་བདག་པོ་རྒྱག་དགོས་རེད། ཡིན་ནའི་ངའི་བསམ་པ་ཡ། ཟ་འབྲུ་འདི་གས་ཡིན་ན་གོང་རིམ་ལ་སྐྱེལ་དགོས་རེད། དེ་འདྲས་བྱས་ན་རང་སྡེ་ཚོགས་ལས་བྱེད་པ་གཅིག་ངོས་ནས་མདུན་ལམ་ལ་ཡང་ཕན་ཐོགས་ཆེན་པོ་ཡོད་རེད། རང་ཧུ་ལུ་བ་ནས་ཁ་བྲལ་འདོད་ཡོད་མ་རེད་པས། ངས་བྱས་ན་འདི་གོ་སྐབས་ཡག་པོ་ཞིག་རེད། རྟག་པར་ར་བསྡད་པ་ཡིན་ན། ང་རང་ཉིད་ལ་དབུ་ཁྲིད་ཀྱི་གདེང་འཇོག་ཐོབ་དགོས་རེད། རང་རིག་གནས་ཡོད་པའི་མི་ཞིག་རེད། རྩིས་འདི་ད། རང་གིས་མ་བསྡད་པ་རང་བྱས་ཨ་ཡོད། ཡིན་ནའི་ང་གུང་གཞོན་སྡེ་ཚོགས་རེད། ཚང་མ་གྲོད་ཁོག་ལྟོགས་བསྡད་པ་བལྟས་བསྡད་ན་ག་འདྲས། མ་གཞི་ནས། འབྲུ་རིགས་བསྡུ་ཡའི་ཇུས་དེ་ངས་བཏོན་པ་རེད། ཡར་བསྡུས་བྱས་བགོ་བཤའ་མ་བརྒྱབ་ན། ཙུའུ་ཀྲང་ཡན་ལག་གིས་ང་ག་རེ་དགོངས་ཀྱི་རེད། རུ་ཆེན་མི་ཚང་མས་ང་ཁ་རྡུང་གཏོང་གི་རེད། ཁ་རྡུང་མ་བཏང་ན་འཚར་ལོངས་ཡོང་མ་རེད། སྐབས་དེ་དུས། རང་ཧུ་ལུ་གྲོང་ཚོ་ནས་ཕེབས་ཐུབ་རྗེས། ཀུང་ཧྲེ་དང་རྫོང་ལ་ཡར་སླེབས་ཀྱི་གོ་ས་རེ་རག་པ་ཡིན་ན། ཁོ་ཚོས་རང་ལ་དཔེ་ལེགས་བཤད་མ་ཐག་པ་དེ་གི་རེད། མེད། ང་ཀུང་ཧྲེ་ཕྱིན་རྗེས་ཙུའུ་ཀྲང་ཡན་ལག་འཚོལ་གར་འགྲོ་གི་ཡིན། ཁོང་ལ་ཞུས་རྗེས་ཇུས་སྟོན་རོགས་ཞུ་གི་ཡིན། ཞུ་ཆེན། ཞུ་ཆེན། ངས་བྱས་ན་རང་ལ་འདྲེ་ཞུགས་ཤག་ཞུ་ཆེན། ཁྱེད་རང་། ག་རེ་གནང་ག་ཁྱེད་རང་གིས་གསུངས་པ་འགྲིག་པ་ཆ་བཞག་ནས། མི་ཚང་མ་འདུག་སེ་སྒུག་བཅུག་ན་ག་འདྲས། ཁོ་ཚོ་སྐད་ཆ་གསལ་པོ་གསུང་གི་རེད། ཞུ་ཆེན། རང་མ་བརྗེད་བྱེད་ལ། ལས་དོན་རུ་ཁག་མི་སླེབས་ཡིན་ནས་གང་ལྟར་ཧུ་ལུ་གྲོང་ཚོ་དབང་ཆ་འཛིན་མཁན་དེ་ང་རེད། ང་ཙུའུ་ཀྲང་ཡན་ལག་འཚོལ་གར་འགྲོ་གི་ཡིན། ཨ་ཙི། གཅུང་མོ། ག་རེ་བྱས་སོང་། དེ་རིང་འབྲུ་རིགས་བགོ་བཤའ་རྒྱག་རེད་ཟེར་རོ། ག་རེ་བྱས་སོང་། མི་རང་ལ་དབང་ཡོད་བཤད་བྱུང་ངས། ང་དབང་ཡོད་བཤད་མཁན་མི་འདུག་བྱས་ཙང་བྱས། ཧུ་ལུ་གྲོང་ཚོའི་ནང་ལ་སུས་རང་ལ་དབང་ཡོད་བཤད་ནུས་རེད་ཨ། ཝེ། ཀྲང་པ་རུ་ཟེར་མཁན་དེ་རེད་པས། ངས་ཁོ་འཚོལ་གར་ཕྱིན་གོ། ཡ། ཨ་ཅག་ད་ཟིང་མ་སློང་དང་། དངོས་གནས་མིའི་དབང་ཡོད་བཤད་མཁན་མི་འདུག་ང་གལ་མི་འདུག་རང་འབྲུ་རིགས་ལེན་ག་རྒྱུགས། ངས་ཏོག་ཙམ་ནས་ཡོང་གོ། ད་ག་རེད། ངས་ཀྲང་པ་རུ་ཁོ་འཚོལ་ག་ཕྱིན་མ་གཏོགས། ཁོས་འབྲུ་རིགས་ཡར་བསྡུས་རྗེས་ཁོར་གཅིག་པོ་ཉར་ཡོད་བསམ་པས། ངོ། རུ་དཔོན་ཀྲང་ལགས། རུ་དཔོན་ཀྲང་ལགས། མི་ཡིན་པས། རུ་དཔོན་ཀྲང་ལགས། ཁྱེད་ཚོ་མར་ཐོན་ཤོག་དང་། འབྲུ་རིགས་བགོ་བཤའ་རེད་ས་རུབ། ཁ་རྒྱུ་ཁུ་རྒྱུ་མེད་དེ་འདྲ་ག་འདྲ་རེད། ཀྲེང་པའི་རུ། རང་གི་གོ་གནས་མ་གོ་བ་བྱས། རང་མར་སྡོད་ས། ཁྱེད་ཚོས་འབྲུ་རིགས་བགོ་བཤའ་ཡིན་ས་རུབ། རང་གི་ལྐོག་ལྐོག་སུད་སུད་བྱས་རྗེས། རང་སོ་སོ་ག་ཉག་འོ་ས་མར་བཏང་། ཁྱེད་ཚོ་མར་མ་ཐོན་པ་ཡིན་ན། ངས་མི་ཚང་མ་སྐད་བཏང་བྱས། དེ་ཡང་མེ་ལྕགས་བཏང་གི་ཡིན་ད། ཡང་ང་མ་ཐོན་ཁ་བྱས། མེ་ཤོར་ད། མེ་ཤོར་ཤག་མེ་ཤོར་ད། མེ་བསད་ག་ཤོག་མེ་ཤོར་ད། མེ་ཤོར་ཤག་ཁ་སང་བསྡུས་པའི་འབྲུ་རིགས་ཚང་མ་མེ་སྲེག་ཐེབས་ཤག་ཡུལ་མི་ཚོ་མགྱོགས་པོ་ཤོག་ད། ཨ་ཅག་འབར་རྫས་ཟས་པས་ཨ། རླུང་འདི་འདྲ་བྱེད་ཡ། དོན་དག་ག་རེ་ཐག་མ་ཆོད་པ་འདུག་རུ་ཝིན་ཀྲེང་ལགས། ཁྱེད་རང་ཚོ་ཁ་གཡང་ནང་ལ་བཙོ་ཡག་འདུག་གས། གཅིག་པ་རེད། གྱང་ལ་སྐྱེས་པའི་ཁ་གཡང་ཐུག་ཙམ་བྱས་པ་དང་སྐད་རྒྱབ་ཀྱི་རེད། ཡོང་ང་། བྱས་ན་ངས་དྲིའོ། ཁ་སང་བསྡུས་པའི་འབྲུ་རིགས་འདི་གས་འདི། ཡང་ག་པར་བསྐྱལ་བ་རེད། འདི་དྲིས་བྱས་ག་རེ་བྱེད་ག་ཁྱེད་རང་ཤེས་ཡོན་དཀྱུས་མ་ཅིག་རེད། དྲི་མ་དགོས་ཡག་དེ་ཚོ་དྲི་དགོས་མ་རེད། ཨ་ཅག་མ་ཕོད་རོགས། རང་ག་ཨ་ཅག་མ་ཕོད་རོགས། ངས་དེ་འདྲ་ཡོང་ཡ་ཡོད་མ་རེད། ཡོང་ང་། རུ་ཝིན་ཀྲེང་ལགས། རང་གིས་ང་ཡ་ཨ་ཅག་བརྩི་གི་ཡོད་ན། དེ་རིང་། ངས་རང་ལ་ཡ་ཞུ་བ་འཐེན་ཆོག་ངས་རང་ལ་ཞུ་བ་འཐེན་ཆོག་རང་འབྲུ་རིགས་མར་བཏོན་བྱས་ང་ཚོ་བགོ་བཤའ་རྒྱབ་རོགས་གྱིས། ཨོང་གོ། འདི་མེད་ན། ང་ཚོ་ལོ་གསར་ག་འདྲས་བཏང་དགོས་རེད་ཨ། བགོ་བཤའ་རྒྱབ་རོགས་གྱིས་ཨོང་གོ། ཨ་ཅག་ཁྱེད་རང་གིས་ང་ཁག་པོ་བཟོ་གི། ཀྲེང་པའི་རུ། རང་ག་བགོ་བཤའ་རྒྱག་མ་རེད་པ། ཡོང་ང་། རང་ག་འབྲུ་རིགས་བགོ་བཤའ་རྒྱག་མ་རེད་པ། ངས་ལམ་སང་ཀུང་ཧྲེ་ཕྱིན་བྱས་ངོ་སྤྲོད་ཡི་གེ་ཞིག་རོགས་ལབ་གི་ཡིན། ང་ལྟོ་ལོང་ག་འགྲོ་གི་ཡིན། ཞུ་ཆུན། ཆའོ་ཡུན། ཆའོ་ཡུན། རང་དེ་གར་ཆུ་ཡོད་ཨ། ཁྲེལ་མེད་ལོ་མེད་དེ་འདྲས་བྱེད་ཉན་གི་མ་རེད་ད། ཁ་སང་བསྡུས་པའི་འབྲུ་རིགས་དེ་ང་ཚོས་མ་དགོས་པ་མ་རེད། དགོས་ནུས་ཀྱི་མི་འདུག་དེ་རེད། རུ་དཔོན་ཆེན་མོ་ཀྲེང་ལགས་ཀྱིས་ཀུང་ཧྲེ་ཁ་པར་ཐེངས་མ་ཁ་ཤས་ཤིག་བརྒྱབ་སྟེ་གོང་རིམ་གྱིས་ལན་གསལ་པོ་ཅིག་ཁྱོན་ནས་མི་འདུག་རང་བསམ་གཏོང་དང་སུས་དགོས་ནུས་ཀྱི་རེད་ཨ། རུ་དཔོན་ལུང་ལགས། ཀྲི་པུའུ་ལུང་ལགས། རང་ག་རེ་བྱེད་ཀྱི་ཡོད། རང་ག་ཤོག་གུ་འཁྱེར་བྱས་ང་ཚོ་འདི་ཡག་ཡིན་པས་ཨ། རང་མི་ཚེ་གཅིག་ཉག་མ་ཉག་གཅིག་དེ་འདྲ་རེད། ག་དུས་སོ་སོས་རང་མཚམས་བཅད་རེད་ཨ། ད་ལྟ་དུས་ཚོད་ག་པར་སླེབས་འདུག་མི་ཚང་མ་གཅིག་གིས་གཅིག་བལྟས་བྱས་དོགས་གཞི་འཐེན་རོགས་བྱེད་དགོས་རེད། རང་ག་ཐབས་ཤེས་མ་བཏང་བྱས་རང་ཤོད་དང་། ང་ཚོ་སུ་བཙལ་ག་འགྲོ་རེད། ང་ཚོ་སུ་བཙལ་ག་འགྲོ་རེད། ང་ཚོས་ཁྱེད་ཚོ་མ་བཙལ་ན་སུ་བཙལ་ག་འགྲོ་རེད་ཨ། ཨ་ཅག་དངངས་སྐྲག་མ་གནང་དང་། ངས་སྐྱོན་བརྗོད་བྱས་པ་མིན་ད། རང་རུ་ཁག་ལ་ཡིད་ཆེས་མེད་ནས་ཀུང་ཧྲེ་ལ་ཡིད་ཆེས་དང་རྫོང་ལ་ཡིད་ཆེས་བྱེད་དགོས་རེད། སྒྲིག་འཛུགས་ནས་བཀྲེས་ལྟོགས་ཀྱི་གནས་ཚུལ་ལ་བསམ་ཤེས་བྱེད་ཀྱི་རེད། བྱས་ན་ཁྱེད་ཚོས་འབྲུ་རིགས་བགོ་བཤའ་མ་རྒྱག་ག་རེ། འབྲུ་རིགས་བགོ་བཤའ་རྒྱག་ཆོག་ཡོད། ག་རེ་བྱེད་ཀྱི་ཡོད། ད་ཟིན་མ་རྒྱབ་ད། འགྲོ། ལོག་འགྲོ། ལོག་འགྲོ་བྱེད། འགྲོ། རང་སྡོད་ད། འདྲེ་རྐང་ཐོག་ཅིག་རག་རྒྱུ་མེད་པ། ག་ནས་བརྟག་དཔྱད་བྱེད་ག་འདྲ་བཏང་པ་ཡིན་ན་རང་གི་ནག་ཉེས་ཆུ་ལ་ཤོར་ནས་ཐར་གྱི་མ་རེད། ང་ཤེས་ཀྱི་མི་འདུག་ང་ག་རེ་བྱས་ཤེས་ཡོད་རེད། ད་ལྟ་མི་དོགས་གཞི་འཐེན་རོགས་བྱེད་འདུག་ནས་བརྟག་དཔྱད་བྱས་ན་ག་རེ་བྱེད་ཡག་རེད། ད་ཟིན་མ་རྒྱབ་ད། ཟིན་མ་རྒྱབ་ད་ངོ། ང་གསོན་པོ་བསྡད་ཐུབ་མི་འདུག་མེ་ཤོར་ཤག་ཝེ། འུ་ཚོ་མེ་ཤོར་ཤག་ཟེར་མེ་ཤོར་ཤག་ཨ། མེ་ཤོར་ཤག་མེ་ཤོར་ཤག་མི་འདུག་མགྱོགས་པོ་བྱེད། མགྱོགས་པོ་བྱེད་ཨ། མེ་ཤོར་ཤག་རུ་དཔོན་ཀྲེང་ལགས་ཀྱིས་འབྲུ་རིགས་བགོ་བཤའ་རྒྱག་མི་འདུག་རུ་དཔོན་ཆེན་པོ་ཀྲེང་ལགས། ཁ་ཚིག་དགོང་དག་གཅིག་ལ་འགྱུར་ཆོག་ཆོག་དེ་འདྲ་ག་འདྲས་རེད་ཨ། རང་གིས་མདང་དགོང་ངའི་རྩ་ནས་འབྲུ་རིགས་འཁྱེར་དུས་ག་འདྲས་ཟེར་ལབ་པ་ཨ། རང་གིས་མདང་དགོང་ཤེས་སོང་། རང་གིས་ཡར་དུས་ནས་མར་བགོ་བཤའ་མ་བརྒྱབ་དེ་འདྲ་ག་འདྲས་རེད། ལ་ཕུག་ཁོག་པ་ནག་པོ་ནང་བཞིན་ངན་སེམས་བཅངས་ཡོད་པ་འདྲ། པོ་ཞུ་ལགས། ཁྱེད་རང་གིས་གསལ་པོ་ཤོད་ཤིག་སུ་ལ་ཕུག་ཁོག་པ་ནག་པོ་རེད་ཨ། རང་ངས་མ་ཐེ་ཙང་འགན་མི་འདུག་མ་བསམ་ཞིག་ཚང་མས་ཤེས་ཀྱི་རེད། ཟླ་ཉིན་རུ་ཁག་གཉིས་པས་ས་ཆ་སྒོ་བརྒྱབ་དུས་རྙོག་དྲ་ལ་ཉན་རང་རེད། ངས་ད་ལྟ་རང་མི་བཏང་བྱས་རང་ཟིན་བྱས་ཀུང་ཧྲེར་སྐྱེལ་ཆོག་གི་རེད། ང་ཟིན་ད། རང་འཇོན་པོ་ཡོད་ན། རང་གིས་ང་ ཁ་ཐུག་ཚོད་མངར་རྒྱས་ད། བུ་ཚེ། པཱ་ཞུ་ལགས། ད་དེ་འདྲ་མ་གསུང་ཨ། གཡུག་ཞོག་ད་གལ་ཆེ་མ་རེད་ངོ་། གནམ་འདི་གི་ཡོད་ནས་ངས་བདེན་རྫུན་ཤེས་ཐག་ཆོད་ཡིན། ཨ་ཙི་པཱ་ལགས། འདི་སློབ་སྦྱོང་འཛིན་གྲྭ་དེ་ང་འགྲོ་མེད། ཨ་ཙི་ད་གཡུག་ཞོག་ད། རི་པིན་ཀྲང་ཟེར་མཁན་དེ་རང་ངའི་པཱ་ལགས་ཞེད་སྣང་དགོས་མ་རེད། རང་འཇོན་པོ་ཡོད་ན་ང་ཟིན་ད། ཡ་ང་ཟིན་ད། ཡ་ཟིན་ད། ཟིན་ད་ཟིན་ད་བྱས། བདེ་སྐྱིད་ཁྱོད་རེད། ཁ་སང་འབྲུ་རིགས་བསྡུ་དུས་ནས་ངས་ཁྱོད་རེ་སེམས་དྲང་པོ་ཁེལ་མེད་པ་ཤེས་བྱུང་། རང་གིས་སུ་མགོ་སྐོར་བཏང་གི་ཡོད། རང་གིས་ང་ཚོའི་ནང་ཞུས་ཆིན་ལ་མགོ་སྐོར་བཏང་ཐུབ་ས་རེད། ཨ་ཙི། ཨ་ཅག་ཆའོ་ཡུན། ཨ་ཅག་ཆའོ་ཡུན་ད་ཟིང་མ་སློང་ད། ད་འགྲོ་ལོག་འགྲོ། དྲིས་གཅུང་མོ། རང་རུས་པའི་ཀྲང་ཟེར་མཁན་དེ་ཞིག་ན་ང་ཞིག་མི་འདུག་དེ་རིང་ངས་མི་དེ་ཡ་སྐད་ཆ་གསལ་པོ་བཤད་བཅུག་གི་ཡོད། ཡུལ་མི་ཚོ། ཁྱེད་རང་ཤོད་ད། ང་རང་ཚོ་སུའི་ཁོག་སྨད་ན་བསྡད་ཡོད། ཡིན་ནའི་རུས་པའི་ཀྲང་ཟེར་མཁན་དེ། འབྲུ་རིགས་ཡར་བསྡུས་རྗེས་མར་བགོ་བཤའ་རྒྱག་གི་ཡོད་མ་རེད། ང་རང་ཚོ་འགོ་ཁྲིད་འདྲ་པོ་འདུག་གས། ངན་སེམས་ག་རེ་བཅངས་དགོས་རེད་ཨ། ང་ཚོ་འབྲུ་རིགས་དགོས་ཀྱི་ཡོད། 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 我生长在你的怀抱里，热恋的土地，我的根就扎在你的沃土里，祖祖辈辈共度朝夕，走过风雨，走出平静。